འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ནས་རྒྱ་གར་གཉིས་བར་ལ་ད། ཅིག་ང་ཚོ་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ཀྱི་གནད་དོན་དེ་ལས་འཕྲོས་པའི་ཁོ་གཉིས་བར་ལ་ད་ཅིག་དེ་སྔོན་2020ལོ་གདོང་ཐུག་བྱུང་ཡོད་པ། ཨ་ནི་2022ལོ་རེད་པ། གདོང་ཐུག་བྱུང་ཡོད་པ། ད་ཁོ་དེ་འདྲ་གི་ཐོག་ནས་ཀྱི་གནས་ཚུལ་ཅིག་ཐོན་བསྡད་ཀྱི་ཡོད་རེད་པ། བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དང་འབྲེལ་བའི་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་བར་ལ་ད་གདོང་ཐུག་བྱུང་ཡ་དང་ཅིག་རྙོག་དྲ་ཆེན་པོ་ཆགས་ཡ། གནད་དོན་དེ་ཚོ་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་གཉིས་བར་གྱི་འབྲེལ་བ་དེ་ཚོ་ཇེ་སྡུག་ཏུ་འགྲོ་གི་ཡོད་པ་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་ད་རེས་དེ་ཙམ་མ་ཡིན་པ་ཨ་ནི་ཅིག་གསར་འགོད་པ་དེ་འདྲ་དང་འབྲེལ་བའི་རེད། ཨ་ནི་ཅིག་ད་འཕྲུལ་ཆས་རིགས་དེ་འདྲའི་བཟོ་སྐྲུན་བྱེད་ཡ་ད་གང་ལྟར་དེ་འདྲ་གི་ཐོག་ནས་ཡང་ཁོ་གཉིས་བར་ལ་ཅིག་ད་ག་རེ་ལབ་དགོས་རེད། རྙོག་དྲ་ཟེར་ན་མི་འདུག་གང་ལྟར་ཅིག་གནས་ཚུལ་གསར་པ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་གི་ཐོག་ལ་མར་ཞུ་རྒྱུ་ཡིན། ད་གནས་ཚུལ་དེ་ག་རེ་རེད་ཟེར་ན་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ད་ལྟ་རྒྱ་གར་གྱི་གསར་འགོད་པ་དེ་འདྲ་བཞི་ལ་ཨ་ནི་ཅིག་ད་ཁོང་ཚོ་ངོས་ནས་ཁ་ཤས་ལ་ཅིག་ད་ཁོ་རྒྱ་ནག་ནང་ལོགས་ཡིན་ན་བསྡད་ཆོག་ཡག་གི་ཁོང་ཚོ་ལ་ཆོག་མཆན་གྱི་ལག་ཁྱེར་ཟེར་ན་མི་འདུག་དེ་འདྲ་དགོས་ཀྱི་ཡོད་རེད་པ། བི་ཟ་ལབ་ཡ་དེ། ཨ་ནི་དེའི་དུས་ཚོད་ངེས་ཅན་ཅིག་ཡོད་ལེ་མ་རེད། ད་དེ་དུས་ཚོད་ངེས་ཅན་རྫོགས་སོང་བ་ཡིན་ན་ཁོ་དེ་མགོ་ནས་ད་ཁོ་དུས་འགྱངས་བྱེད་དགོས་ཡོད་རེད་པ། རི་ནིའུ་ལབ་ཡ་དེ། ཡིན་ན་ཡང་ད་དེ་འདྲས་བྱེད་རོགས་མ་བྱས་པ་ཨ་ནི་རྒྱ་གར་གྱི་གསར་འགོད་པ་གཉིས་ཨ་ནི་དུས་འགྱངས་དེ་འདྲས་བྱེད་རོགས་མ་བྱས་པ་ཚུར་ཕྱིར་ལོག་བཏང་ཡོད་པ་གཅིག་བྱས། ཨ་ནི་གཞན་པ་གཅིག་གསར་འགོད་པ་གཅིག་ཨ་ནི་ཁོ་གི་དུས་ཚོད་དེ་རྫོགས་ནས་ཨ་ནི་ཁོ་ཚུར་ལོག་དགོས་ཁེལ་ཡོད་པ། ཁོ་རང་གནས་སྟངས་ད་དེ་འདྲས་མང་པོ་ཅིག་མཐོང་ནས་རྒྱ་ནག་ནང་ལོགས་ལ། དེ་ནས་གཞན་པ་གཅིག་རྒྱ་གར་གྱི་གསར་འགོད་པ་གཞན་པ་གཅིག་ཨ་ནི་ཁོ་ད་ཁོ་བཙན་ཤེད་ཀྱི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙན་ཤེད་ཀྱི་ཐོག་ནས་ཨ་ནི་རྒྱ་ནག་ལ་བསྡད་མ་བཅུག་པ་ཚུར་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དེ་ཅིག་རྒྱ་གར་གྱི་ད་རེས་གསར་འགོད་པ་དེ་འདྲ་ཅིག་བསྡད་མ་བཅུག་པ་ཚུར་ཕྱིར་འབུད་གཏོང་དགོས་ཡ་དང་ཨ་ནི་ཅིག་ད་ལྟ་གི་རྒྱ་གར་གྱི་ཅིག་ལག་ཁྱེར་རྒྱ་ནག་ནང་བསྡད་ཆོག་ལེ་གི་ལག་ཁྱེར་དེ་ཅིག་དུས་འགྱངས་བྱེད་རོགས་མ་བྱས་པ། དེ་བཞིན་གྱི་ཨ་ནི་ཅིག་རྒྱ་གར་གྱི་གསར་འགོད་པ་དེ་ཚོ་གི་ཐད་ད་ཅིག་རྒྱ་ནག་ནང་ལོགས་འགྲུལ་བཞུད་བྱེད་ཡ་ཟེར་གི་རེད་པ། དེ་ཚོ་གི་ཐད་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་ད་ཅིག་ཁྲིམས་དང་སྒྲིག་གཞི་ཟེར་གི་རེད་པ། ཧ་ལས་པ་གི་དམ་པོ་བཟོས་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། ད་དེ་ཚོ་གི་ཐད་ལ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། དེ་འདྲ་བྱེད་དགོས་ཡ་གི་ཨ་ནི་ཁོང་ཚོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོང་ཚོ་གི་གསར་འགོད་པ་དེ་ཚོ་རྒྱ་གར་ནང་ལོགས་ལ་ཨ་ནི་ཅིག་འགྲོ་བའི་སྐབས་སུ་ལ་ད་རྒྱ་གར་སྲིད་གཞུང་གི་ངོས་ནས་ཅིག་ཁོང་ཚོ་ལ་ལྟ་སྟངས་དང་ཅིག་དེ་འདྲ་གི་ཐོག་ནས་དྲང་བདེན་ཁྱོན་ནས་མ་ཡིན་པ། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསར་འགོད་པ་མང་པོ་ལ་ཅིག་རྒྱ་གར་སྲིད་གཞུང་གི་ངོས་ནས་ད་ཅིག་ཁོང་མཐོང་མཆན་ལག་ཁྱེར་ཟེར་ན་མི་འདུག་ད་གང་ལྟར་བི་ཟ་ཟེར་གི་རེད་པ། དེ་འདྲས་སྤྲད་རོགས་བྱེད་ཀྱི་མེད་པ། འོ་ད་གང་ལྟར་དེ་འདྲས་ཟེར་ནས་འགྲེལ་བཤད་རྒྱག་ཡོང་གི་ཡོད་པ་དེ་ཡིན་དུས་ཙམ་པ་ད་དེ་ལ་ཅིག་དགྲ་ཤ་འདྲ་མ་སོང་ན་ལེན་གི་ཡོད་པའི་གི་མདོག་མདོག་དེ་འདྲས་སྐད་ཆ་བཤད་ཡོད་པ་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། ཡིན་ན་ཡང་ད་དེའི་ལས་རྒྱ་གར་སྲིད་གཞུང་གི་ངོས་ནས་ཕར་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་དེ་རྩ་བ་ཉིད་ནས་དྲང་བདེན་གྱི་མ་ཡིན་པ། རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་སྔོན་དུ་ནང་ལས་གོ་བ་ལས་ད་ལྟ་གི་རྒྱལ་ཁབ་ཕལ་ཆེར་ག་ཚོད་རེད། བདུན་བརྒྱད་རེད་ན་ཅི་རེད་བསམ་ཞུ། ད་ཕལ་ཆེར་Shanghai Cooperation Organization དེ་ཡིན་བསམ་ཞུ། དེ་ཡིན་ཚོགས་སྐབས་སུ་ལ་གོ་བ་ལས་ཨ་ནི་སྐབས་དེ་དུས་སྐྱིད་པོ་ཅིག་ལ་ཨ་ནི་རྒྱ་གར་གི་ཅིག་རྒྱ་ནག་གི་གསར་འགོད་པ་དེ་འདྲ་ཁ་ཤས་ལ་གནས་སྐབས་ཙམ་རིང་གི་ལབ་དགོས་རེད་པ། གནས་སྐབས་ཙམ་གི་རིང་གི་ཨ་ནི་ཅིག་གི་མཐོང་མཆན་གྱི་ཡིག་ཆ་ཟེར་གི་རེད་པ། ལག་ཁྱེར། མཐོང་མཆན་གྱི་ལག་ཁྱེར། འོ་དེ་འདྲ་ཅིག་སྤྲད་ཡ་ལ་ད་ཁོང་ཚོ་གི་ཅིག་སྟངས་འཛིན་འདྲ་ཅིག་བྱས་ཡོད་པ་དེ་འདྲ་ཅིག་འགོ་བཙུགས་རེད་མ་གཏོགས། དེ་སྔོན་དེ་ཚོ་ལ་ནི་རྩ་བ་ཉིད་ནས་ད་ཅིག་རྒྱ་ནག་གི་བཤད་བསྡད་པ་དེ་འདྲ་སྟངས་འཛིན་རྩ་བ་ཉིད་ནས་བྱས་མེད་པ། ཅིག་མཐོང་མཆན་གྱི་ལག་ཁྱེར་སྤྲད་རྒྱུ་ཟེར་ཡ་དེ་ཚོ་མ་སྤྲད་ཡ་དང་ཅིག་ཁོང་ཚོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་གསར་འགོད་པ་དེ་ཚོ་ལ་ཅིག་འདི་ནི་དྲང་བདེན་མ་ཡིན་པ་གི་ཅིག་ཁོང་ཚོ་ལ་ལྟ་སྟངས་དང་གང་ལྟར་དེ་འདྲ་བྱས་པ་ཟེར་གི་རེད་པ། ད་རྒྱ་ནག་གི་ཅིག་བཤད་ཡོད་རེད་ཟེར་ན། ཁོང་ཚོ་གི་གསར་འགོད་པ་དེ་ཚོ་ལ་ཨ་ནི་རྒྱ་ནག་གི་གསར་འགོད་པ་དེ་ཚོ་ལ་ཨ་ནི་རྒྱ་གར་གཞུང་ངོས་ནས་ད་ཅིག་ལྟ་སྟངས་དེ་ཚོ་དྲང་བདེན་མ་ཡིན་པ་དེ་འདྲ་གི་ཐོག་ནས་བཤད་ཡ་དང་། ཨ་ནི་ཅིག་མཐོང་མཆན་གྱི་ལག་ཁྱེར་ཟེར་གི་རེད་པ། བི་ཟ་ལབ་ཡ་དེ་ཚོ་ རག་གི་མེད་པ་སྤྲད་གི་མེད་པ་ཟེར་གི་རེད་བ། དེ་འདྲ་གི་འགྲེལ་བཤད་བརྒྱབ་ཡོད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་གར་སྲིད་གཞུང་ངོས་ནས་ད་སྐབས་དེ་དུས་11་ལ་ཨ་ནི་རྒྱ་ནག་གི་གསར་འགོད་པ་འགའ་ལ་ཨ་ནི་གནས་སྐབས་ཙམ་གྱི་རིང་ལ་ཅིག་མཐོང་མཆན་གྱི་ལག་ཁྱེར་དེ་སྤྲད་རྒྱུ་མ་གཏོགས་མེད་པའི་གི་ད་དེ་འདྲ་ཅིག་གནས་སྟངས་ཅིག་བཟོས་ཡོད་ས་རེད། ཁོང་ཚོ་གི་ད་གོ་དེ་དུས་ཚོགས་འདུ་ཚོགས་སྐབས་སུ་དེ་ཅིག་གནད་དོན་མང་པོ་ཅིག་ལྟ་དགོས་ཀྱི་ཡོད་ས་རེད་བ། དེ་རེད་མ་གཏོགས་པའི་གི་གཞན་པ་ཨ་ནི་ཅིག་དེ་སྔོན་ནས་བཟུང་ཨ་ནི་ཅིག་རྒྱ་ནག་གི་གསར་འགོད་པ་ལ་ཅིག་དྲང་བདེན་མ་ཡིན་པ་གི་ཁོང་ཚོ་གི་ཅིག་ལྟ་སྟངས་འཛིན་རྒྱུ་དང་ད་དེ་འདྲ་བྱེད་རྒྱུ་དང་ཨ་ནི་ཅིག་རྒྱ་ནག་གི་གསར་འགོད་པ་དེ་ཚོ་ལ་ཅིག་མཐོང་མཆན་ལག་ཁྱེར་མ་སྤྲད་ཡོད་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་བྱས་མེད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་ན་ཡང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཅིག་ཟེར་སྟངས་དེ་དེ་འདྲ་ཅིག་རེད། འགྲེལ་བརྗོད་བྱེད་སྟངས་ད་ང་ཚོ་ཚང་མ་གིས་ཤེས་ས་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་མཐོ་རྒྱུགས་མི་རིགས་གཞན་པ་ལ་མགོ་སྐོར་གཏོང་རྒྱུ་དང་མི་རིགས་གཞན་པ་དབང་དུ་བསྡུ་དང་མི་རིགས་གཞན་པ་ཨ་ནི་ཁོང་ཚོ་གི་ཅིག་ག་རེ་ལབ་དགོས་རེད། དབང་ཡོད་འོག་ཏུ་ཚུད་ཐབས་ལ་ད་ཁོང་ཚོ་གི་ཐབས་ལམ་ཡོད་ན་མེད་ན་མང་པོ་ནང་ལོགས་ནས་གཅིག་ག་རེ་ཟེར་ན་ཨ་ནི་དྲིལ་བསྒྲགས་རྫུན་མ་བྱེད་རྒྱུ་དང་ཨ་ནི་གནས་ཚུལ་རྫུན་མ་སྤེལ་རྒྱུ་དང་དེ་ནས་ཧམ་པ་བྱེད་རྒྱུ་དང་སྐྱག་རྫུན་བཤད་རྒྱུ་ཟེར་ཞུ་རོགས་ད་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་བརྒྱུད་ནས་ད་ཁོང་ཚོ་གི་ཅིག་མི་རིགས་རྒྱལ་ཁབ་མང་པོ་ལ་ཅིག་མགོ་སྐོར་གཏོང་རྒྱུ་དང་དབང་ཡོད་བྱེད་རྒྱུ་གི་དེ་འདྲ་གི་ནུས་པ་མང་པོ་ཐོན་བསྡད་པ་དེ་འདྲ་གི་གནས་ཚུལ་རེད་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་རེས་རྒྱ་གར་ལ་ད་ཅིག་སྐྱོན་འཛུགས་ཆེན་པོ་དེ་འདྲ་ཅིག་བྱས་ཡོད་པ། ད་སྐྱོན་འཛུགས་བྱེད་ཡ་དེ་ཁོང་ཚོ་གི་རྒྱ་གར་གི་གསར་འགོད་པ་དེ་ཚོ་ད་ཅིག་མི་ནང་ལ་བསྡད་མི་བཅུག་ཕྱིར་འབུད་གཏོང་རྒྱུ་ད་དེ་འདྲ་བྱས་ཡོང་གི་ཡོད་རེད་བ། དེ་གི་རྒྱུ་མཚན་ད་སྦྲང་ཚང་མེད་ཡོང་དུས་དེ་འདྲའི་ཧམ་པ་ཞིག་བྱས་བསྡད་པ་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ནས་རྒྱ་ནག་ནང་ལོགས་ལ་ཡིན་ན་ད་གོ་དེ་སྔོན་རྒྱ་གར་གི་གསར་འགོད་པ་དེ་ཚོ་ཡོད་དུས་ཧ་ལས་པ་གི་ཅིག་དམ་དྲག་ཆེན་པོ་ཅིག་ཡོད་པ། ཨ་ནི་ཅིག་ཁོང་ཚོ་གི་གསར་འགོད་བྱེད་སྐབས་སུ་ཚད་གཞི་ངེས་ཅན་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་ཡོད་པ། ཨ་ནི་ཁོང་ཚོ་ཚོ་མཉམ་དུ་ལས་ད་འགྲོ་མཁན་དེ་འདྲའི་མི་ཡོད་རེད་བ། ད་དེ་འདྲའི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རང་གི་ཅིག་ད་མི་གཏོང་ནས་ཁོང་ཚོ་མཉམ་དུ་དེ་འདྲ་རེད་མ་གཏོགས་པའི་གི་སོ་སོ་གི་ངོས་ནས་རང་དབང་གི་ཐོག་ནས་ཨ་ནི་ཅིག་མི་གདམ་རྒྱུ་ད་གསར་འགོད་པ་གཞན་པ་དེ་འདྲ་ཡོད་རེད་བ། དེ་འདྲའི་རྩ་བ་ཉིད་ནས་མིན་པ་ཧ་ལས་པ་གི་དམ་དྲག་ཆེན་པོ་ཡོད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། དེ་ཨོ་ལགས་སོ། དེ་ནི་ད་གཉིས་པ་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན་ད། གཉིས་པ་དེ་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་བཟོ་སྐྲུན་བྱས་པའི་ཟེར་གི་རེད་པ། དེ་འདྲ་གི་ད་ཁོ་ཁ་པར་རིགས་དེ་འདྲ་དཔེ་མང་པོ་ད་ཅིག་རྒྱ་གར་ནང་ལོགས་ནས་འདོན་སྤེལ་བྱེད་ཡ་གི་དེ་འདྲ་གི་གནས་ཚུལ་ཡོད་པ་ཅིག་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་དང་འབྲེལ་བའི་གི་ཐོག་ལ་ནི་རྒྱ་གར་སྲིད་གཞུང་གི་ངོས་ནས་ཁྲིམས་གསར་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཟོས་ཡོད་པ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར་ཡོང་དུས་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་ཁ་པར་དཔེར་ན་ཅིག་ཨོ་ཕོ་ལབ་ཡ་འདྲ་དང་བི་ཝོ་ལབ་ཡ་དེ་ཚོ་གི་རྒྱ་གར་ནང་ལོགས་ལ་ཧ་ལས་པ་གི་ད་ཅིག་ཚོང་གི་ཁྲོམ་ར་ཟེར་གི་རེད་པ། ཁྲོམ་ར་ཆེན་པོ་ཟིན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ཆེན་པོ་ཟིན་པ་ཙམ་མ་ཟད་པའི་གི་དེ་ནས་ཁོ་དེ་འདྲ་གི་འདོན་སྤེལ་བྱེད་ས་གི་ས་ཆ་དེ་འདྲ་ཆེན་པོ་མང་པོ་ཅིག་ཟིན་བསྡད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ལ་ཨ་ནི་རྒྱ་གར་ཡི་སྲིད་གཞུང་གི་ངོས་ནས་ད་ཁྲིམས་གསར་པ་ཁ་ཤས་ཅིག་བཟོས་ཡོད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁྲིམས་གསར་པ་དང་པོ་དེ་ག་རེ་རེད་ཟེར་ན་ད་ཁོ་རྒྱ་ནག་གི་ད་ཅིག་ཚོང་འབྲེལ་ཟེར་གི་རེད་པ། ད་ཁོ་ཚོང་གི་ཡན་ལག་འདྲ་མ་སོང་ན་དེ་འདྲ་མང་པོ་ཅིག་རྒྱ་གར་ནང་ལ་བཙུགས་ཡོད་པ་ཆགས་བསྡད་འདུག་བ། ཨ་ནི་དེ་ཚོ་ལ་ད་ཅིག་རྒྱ་གར་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱས་ནས། ད་དེ་ཚོ་གི་ཅིག་ཁོ་འདི་ལ་བཙུགས་པ་ཡིན་ན་ཁོ་བཙུགས་པ་ལ་དཔག་པའི་གི་དེ་ལ་དཔག་པའི་གི་ཡ་རྒྱ་གར་ལ་ཁྲིམས་སྤྲད་དགོས་ཡ་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་ཁྲིམས་འགལ་མ་ཡིན་པ་གི་ཨ་ནི་ཅིག་གནད་དོན་ཚོང་འབྲེལ་དེ་ཚོ་ཏག་ཏག་འདུག་མི་འདུག་ཟེར་ཡ་ཅིག་ཡོད་རེད་པ། ད་དེ་གི་ཐོག་ལ་ཨ་ནི་རྒྱ་གར་སྲིད་གཞུང་གི་ངོས་ནས་ཨ་ནི་ཞིབ་འཇུག་ངེས་པར་དུ་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་པ། ད་དེ་ཁོང་ཚོ་གི་ཁྲིམས་གསར་པ་ཅིག་བཟོས་བསྡད་པ་ཆགས་བསྡད་ཤག་ད་དེ་དེ་སྔོན་དེ་འདྲ་ཡོད་ས་མ་རེད། ད་དེ་སྔོན་མེད་པའི་རྒྱུ་མཚན་ཅི་རེད་ཟེར་ན་ད། དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲའི་ཚོང་ལས་ཟེར་གི་རེད་པ། ད་དེ་འདྲའི་རྒྱ་གར་ནང་བཙུགས་འདུག་དེ་ནི་ཁོ་དེ་ཚོ་ལ་དཔག་པའི་གི་ཅིག་ཁོང་ཚོ་གི་ཅིག་ཡ་སྤྲད་མདོག་མདོག་ཟེར་གི་རེད་པ། ད་ཁྲིམས་འགལ་མ་ཡིན་པ་གི་ད་དེ་འདྲ་གི་ཅིག་བྱེད་གི་ཡོད་ས་རེད། ཡིན་ན་ཡང་ད་རིམ་གྱིས་ཨ་ནི་ཞིབ་འཇུག་འདྲ་བྱས་དེ་ནི་ད་དོགས་པ་ཟ་རྒྱུ་ཟེར་ན་གང་ལྟར་དེ་འདྲའི་མང་པོ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ད་ལྟ་དེ་གི་ཐོག་ལ་ཞིབ་འཇུག་མཐར་ཕྱིན་པ་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་ཁྲིམས་གསར་པ་ཅིག་བཟོས་བསྡད་པ་ཆགས་བསྡད་ཤག་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ད་རྒྱ་གར་སྲིད་གཞུང་གི་ངོས་ནས་ག་རེ་རེ་འདུན་རེད་འདུག་ཟེར་ན། ཨ་ནི་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་ གི་ད་ཅིག་ཁ་པར་གི་བཟོ་གྲྭ་ཟེར་ན་མི་འདུག་གང་ལྟར་དེ་འདྲ་འགྲེམས་སྤེལ་བྱེད་ས་དཔེ་མང་པོ་ཅིག་རྒྱ་གར་ནང་ལོགས་ལ་ཡོད་ས་རེད་བ། ད་ད་ལྟ་ཡིན་ན་དེ་ཚོ་གི་འགོ་པ་ཡོད་ན་མེད་ན་དེ་ཚོ་ཚང་མ་ཅིག་བཟུང་བསྡད་མཁན་ཟེར་གི་རེད། དབང་ཆ་ཟིན་བསྡད་མཁན་དེ་རྒྱ་ནག་གི་མི་རང་ཡིན་པ་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཚབ་ཟེར་ན་མི་འདུག་གང་ལྟར། དེ་འདྲ་གི་ཅིག་ཁ་པར་འདོན་སྤེལ་བྱེད་ས་གི་ད་དེ་འདྲ་གི་སྟངས་འཛིན་བྱེད་མཁན་ཟེར་ན་མི་འདུག་ད་མགོ་ལ་ལྟ་མཁན་ཟེར་ན་མི་འདུག་ད་ཅིག་དབང་ཆ་འཛིན་མཁན་ཅིག་ཡོད་རེད་བ། ད་དེ་འདྲའི་ཨ་ནི་ཅིག་ཁ་པར་འདོན་སྤེལ་བྱེད་ས་འདི་འདྲ་ལ་ལྟ་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ད་གོ་གནས་མཐོ་ཤོས་ཟེར་གི་རེད་བ། ཨ་ནི་དེ་ཚོ་དེ་ཨ་ནི་ཅིག་རྒྱ་གར་གི་མི་བཞག་དགོས་ཡ། དེ་ཨ་ནི་ཁོང་ཚོ་གི་ད་གོ་ཁྲིམས་ཟེར་ན་མི་འདུག་གང་ལྟར་རེ་འདུན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏོན་ཡོད་པ་ཆགས་བསྡད་ཤག་དེ་ནི་གཞན་པ་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་ཁོ་རྒྱ་གར་དང་ད་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་རྡོག་རྡོག་བཤད་ན་ད་ཁོ་གཉིས་ཚོང་འབྲེལ་ཅིག་ཆགས་བསྡད་ཡོད་རེད་པ། རྒྱ་ནག་གི་ཁ་པར་དེ་ཚོ་གི་བརྒྱུད་ནས་ཁ་པར་འདོན་སྤེལ་བྱེད་རྒྱུ་དང་བཟོ་སྐྲུན་བྱེད་རྒྱུ་ཚོང་ལས་བྱེད་རྒྱུ་དེ་ཚོ་ཁོ་གཉིས་བར་ལ་གང་ལྟར་ཚོང་འབྲེལ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་ཙང་པ་ད་ད་ལྟ་ཨ་ནི་རྒྱ་གར་ནང་ལོགས་ཀྱི་བརྒྱུད་རིམ་གཅིག་ལྟ་བུ་འདི་ཚོང་འབྲེལ་དེ་ཚོ་གི་ཐོག་ནས་ཨ་ནི་ཚོང་འབྲེལ་མང་ཆེ་བ་དེ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོང་ཚོ་ལས་ཁེ་བཟང་ཆེ་བ་ཅིག་རེད་མ་གཏོགས་པའི་གི་ཨ་ནི་རྒྱ་གར་དང་མཉམ་དུ་ལ་འདྲ་མཉམ་གི་ཐོག་ནས་མེད་བསྡད་པ་འདྲ་ཅིག་ཨ་ནི་ཅིག་ཁ་པར་གི་རྒྱུ་ཆ་དེ་ཚོ་གི་ཐོག་ནས་ཡིན་ན་རེད། དེ་ནས་ཁ་པར་གི་ཚོང་རྒྱག་རྒྱུ་ཡིན་ན་རེད། ད་དེ་ཚོ་མང་པོ་གཅིག་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་རྒྱ་གར་དེ་ཏག་ཏག་འདྲ་མཉམ་ཐོག་ལས་མེད་པའི་ཚོད་དང་འདྲ་ཅིག་ཨ་ནི་དེའི་མང་ཆེ་བ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཚོང་འབྲེལ་བྱེད་རྒྱུ་དང་དེ་ཚོ་འདོན་སྤེལ་བྱེད་རྒྱུ། ད་ཁེ་བཟང་ཡིན་ན་ཁོང་ཚོ་གི་ཁུལ་དུ་འགྲོ་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་ས་རེད། ཨ་ནི་མ་རྩ་མང་ཆེ་བ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙུགས་བསྡད་པ་འདྲ་ཅིག་བཟོ་ལྟ་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ལ་ཨ་ནི་ད་ལྟ་རྒྱ་གར་གི་ཁྲིམས་གསར་པ་འདྲ་ཟེར་ན་མི་འདུག་ག་རེ་ཅིག་བཏོན་འདུག་ཟེར་ན། ཨ་ནི་དེ་ཚོ་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཅིག་རྒྱ་གར་གཉིས་དེ་འདྲ་མཉམ་གི་ཐོག་ནས་ཨ་ནི་ཁོ་གཉིས་ད་ཅིག་ཚོང་འབྲེལ་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་དེའི་གི་ཐོག་ལས་ཨ་ནི་ཁོང་ཚོ་གི་ཅིག་ཤུགས་རྒྱག་རྒྱུ། ཨ་ནི་ཅིག་ཚོང་འབྲེལ་དེ་ཁོ་གཉིས་བར་ལ་འདྲ་མཉམ་གི་ཐོག་ནས་ཏག་ཏག་ཅིག་བྱེད་རྒྱུ། དེ་འདྲ་གི་ད་ཁྲིམས་གསར་པ་ཅིག་བཟོས་ཤག་དེ་རྒྱུ་མཚན་ག་རེ་རེད་ཟེར་དུས་ད་དེ་སྔོན་ནས་ཁོང་ཚོ་གི་ཞིབ་འཇུག་བྱས་བསྡད་དུས་ངས་གོང་དུ་ཞུས་པ་ནང་བཞིན་གི་ད་འདྲ་མཉམ་མ་ཡིན་པ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་ཆ་ཡིན་ན་རེད། དེ་ཁ་པར་འདོན་སྤེལ་ཡིན་ན་རེད། ཁེ་བཟང་ཡིན་ན་རེད། བཟོ་སྐྲུན་ཡིན་ན་རེད། ད་གང་ཅིག་གི་ཐོག་ནས་ཨ་ནི་ཅིག་དབང་ཆ་དེ་ཁོང་ཚོ་གིས་བེད་སྤྱོད་ཆེ་བ་ཅིག་གཏོང་གི་ཡོད་པ། ཁེ་བཟང་ཆེ་བ་ཅིག་ཟ་གི་ཡོད་པ། ད་ཅིག་རྒྱ་གར་དུ་མ་རྩ་ཅིག་འདྲ་མཉམ་མ་ཡིན་པ། ད་ཁོ་བཙུགས་ས་དེ་ནི་རྒྱ་གར་ནང་ལ་ཡིན་པ་ཡིན་ན་ཀྱང་གང་ལྟར་ཅིག་དེ་གི་དབང་ཆ་དང་ཨ་ནི་ཅིག་ཁེ་བཟང་དེ་ཚོ་ད་ཅིག་ཕལ་ཆེ་བ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འཁུར་འགྲོ་གི་ཡོད་པ་གི་གང་ལྟར་གི་གནས་ཚུལ་དེ་འདྲ་ད་ཁོང་ཚོ་གི་ཅིག་ཤེས་རྟོགས་བྱུང་ནས་ཨ་ནི་རྒྱ་གར་གི་ད་དེ་གི་ཐོག་ལ་ཅིག་ཁྲིམས་གསར་པ་དེ་འདྲ་ཅིག་བཟོས་ཤག་ཁྲིམས་གསར་པ་དེ་ད་རྒྱ་ནག་དང་རྒྱ་གར་གཉིས་ཅིག་འདྲ་མཉམ་གི་ཐོག་ནས་ད་དེ་ཚོ་ཁ་པར་འདོན་སྤེལ་གི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་ག་རེ་ལབ་དགོས་རེད། འདྲ་མཉམ་ཡིན་པ། ཨ་ནི་ཅིག་ཁ་པར་དེ་འདྲ་གི་འདོན་སྤེལ་གི་ཐོག་ལ་སྟངས་འཛིན་བྱེད་མཁན་ཡིན་ན་རེད། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་ནང་བཞིན་གི་ཨ་ནི་རྒྱ་གར་གི་མི་ད་ཅིག་གོ་གནས་ཆེན་པོ་དེ་འདྲ་གི་ཐོག་ལ་ཡ་བསྐོ་བཞག་བྱེད་རྒྱུ། དེ་ནས་ཅིག་ཚོང་ལས་དེ་ཚོ་གི་འདོན་སྤེལ་འགྲེམས་སྤེལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་འདྲ་མཉམ་གི་ཐོག་ནས་བྱས། ཨ་ནི་མ་རྩ་བཙུགས་རྒྱུ་ཡིན་ན་ཁོ་འདྲ་མཉམ་གི་ཐོག་ནས་བཙུགས་རྒྱུ་ཟེར་གྱི་ཡོད་རེད་པ། གང་ལྟར་དེ་འདྲ་གི་ད་ཅིག་ཁོང་ཚོ་གི་ཁྲིམས་གསར་པ་འདི་འདྲ་གསུམ་དེ་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཏོན་དང་འདོན་བཞིན་པའི་གི་སྐོར་ད་ཁ་པར་དེ་ཚོ་རིགས་ཆགས་བསྡད་ཡོད་རེད་པ། འོ་ད་དབྱིན་ཇི་ནང་ལབ་པ་ཡིན་ན་ཁོ་Smartphone Manufacturing ལབ་ཡ་ད་དེ་ཚོ་རེད་བསྡད་ཡོད་རེད། ཨ་ནི་དེ་ཚོ་གི་ཐོག་ལ་ད་ཁྲིམས་གསར་པ་དེ་འདྲ་གསུམ་བཟོས་བསྡད་པ་ཆགས་བསྡད་ཤག་ཡིན་ཡང་ད་དེ་ཁོང་ཚོ་རྒྱ་གར་སྲིད་གཞུང་གི་ད་ལྟ་མ་གསར་འགྱུར་ནང་ལ་ད་ཅིག་ཁྱབ་བསྒྲགས་གཏོང་ཡ་ད་ཨ་ནི་ཁོང་ཚོ་གི་བསམ་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁས་ལེན་རྒྱུ་ཁས་ལེན་ཚར་བ་ཅིག་དང་ཨ་ནི་དེ་ད་ལྟ་ཅིག་ཏག་ཏག་རེད་ཚར་བ་ཟེར་ཡ་དེ་འདྲ་ཅིག་རེད་ཡོད་མ་རེད། ད་དེ་ད་ལྟ་རྒྱ་ནག་རྒྱ་གར་སྲིད་གཞུང་ངོས་ནས་གཅིག་པོ་འདུག་ཟེར་ནས་བཤད་གི་ཡོད་རེད། ད་དེ་གསར་འགྱུར་ནང་ལ་ད་དེ་རིང་ཟེར་གི་རེད་པ། ཐོན་ཚར་བ་འདྲ་ཅིག་ཡིན་དུས་ཁོ་ད་དེ་ལས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ལྟ་དེ་ལས་ལན་ཟེར་བྱེད་རྒྱུ་ཡོད་མ་རེད། ཁས་ལེན་ག་བ་ཞིག་ད་ཁོ་ལན་མི་རྒྱག་ཚར་དུས། དེ་ཡིན་དུས་ཙམ་པ་ད་ཅིག་ཅིག་བྱས་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ལས་ལན་ཅིག་རྒྱག་མདོག་ཁ་པོ་རེད། ལན་ཅིག་བྱས་ན་རྒྱ་གར་གྱིས་ཅིག་ད་ཅིག་ཁྲིམས་གསར་པ་འདྲ་བཟོས་འདུག་པ། དེ་ཚོ་ཚང་མ་རྡོག་རོལ་གཏོང་སྲིད་པ་རེད། ཅིག་བྱས་ན་ཡང་ཅིག་ཏག་ཏག་ཅིག་ཡོང་སྲིད་པ་རེད། ཡོང་སྲིད་དང་མི་སྲིད་གཉིས་བར་རུ་ནི་མི་སྲིད་པ་དེ་མང་ཆེ་བ་འདྲ་ཅིག་ད་ཡོད་བསྡད་པ་དེ་འདྲ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དང་བསམ་བློ་གཏོང་སྟངས་ཀྱི་ཐོག་ནས། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་གསར་འགྱུར་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་དེ་འདྲ་ཐོན་སོང་བ་ཡིན་ན་ཡང་ང་ཚོ་མཉམ་དུ་བལྟ་བ་ཡིན་ན་ཡང་དེ་ཚོ་དང་འབྲེལ་བའི་གི་ཐོག་ནས་དེ་ནི་ཁོང་ཚོ་ག་རེ་བྱེད་ཀྱི་འདུག་ཁོ་གཉིས་བར་ལ་ཡང་ཅིག་འབྲེལ་བ་ག་རེ་ཆགས་ཀྱི་འདུག་གྲུབ་ཆ་ག་རེ་འདུག་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་ཁོ་སྔོན་མ་ཡིན་ན་ང་ཚོ་ཚང་མ་ཤེས་ཀྱི་རེད། ཁོ་ད་ཅིག་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ཀྱི་ཐོག་ལ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་ད་ཅིག་གདོང་ཐུག་ཤུགས་ཀྱིས་དང་རྩོད་རྙོག་ཆེན་པོ་བྱུང་ནས་དེ་ནི་ཁོ་གཉིས་བར་ལ་ད་ཅིག་འབྲེལ་ལམ་འདྲ་འདྲ་མ་སོང་ན་ཇེ་སྡུག་ཏུ་འགྲོ་བའི་རྒྱུ་མཚན་གཙོ་བོ་གཅིག་ཆགས་བསྡད་ཡོད་རེད་བ། ད་དེ་རིང་ཁ་སང་ཡིན་ན་ད་དེ་མ་ཡིན་པ་ད་ཁོ་གསར་འགོད་པ་དེ་འདྲ་གི་ཐོག་ནས་ད་དེ་ཚོ་གི་ཐོག་ནས་བཤད་ནས་འགྲོ་བ་མིའི་གི་ཐོབ་ཐང་དང་ད་དེ་ཚོ་གི་ཐོག་ནས་རྒྱ་གར་གི་མི་ལ་ཅིག་ད་ཅིག་འགྲོ་བ་མིའི་ཐོབ་ཐང་དེ་འདྲ་མི་སྤྲད་རྒྱུ་ད་དེ་འདྲ་གི་ཧ་ལས་པ་གི་དམ་དྲག་ཡོད་པ། དེ་དེ་ཙམ་མ་ཡིན་པ་ཨ་ནི་ཅིག་ད་དེང་སང་དུས་རབས་21པ་འདི་འཕྲུལ་ལས་ཀྱི་དུས་རབས་ཡིན་དུས་ད་ཁ་པར་དེ་འདྲའི་རིགས་ཀྱི་ཐོག་ནས་ཡིན་ན་རེད། བཟོ་སྐྲུན་བྱེད་རྒྱུ་དང་འདོན་སྤེལ་བྱེད་རྒྱུ་ཚོང་ལས་བྱེད་རྒྱུ་གི་ཐོག་ནས་ཡིན་ན་རེད། ད་ཁོ་གཉིས་བར་ལ་ཅིག་ཡང་རྙོག་དྲ་ཡང་ཅིག་ཐོས་པ་ཟེར་ན་མ་གཏོགས་གང་ལྟར་དེ་འདྲ་ཅིག་གི་གནས་ཚུལ་ཆགས་ཡོང་གི་ཡོད་རེད། དེ་ཡིན་ཙང་པ་ཨ་ནི་ཅིག་དེ་ཚོ་གི་ཐོག་ལ་ཡང་དོ་སྣང་བྱེད་རྒྱུ་གནས་ཚུལ་ཤེས་རྒྱུ་ལབ་ཡ་དེ་ཧ་ཅང་གི་གལ་ཆེན་པོ་འདྲ་ཅིག་རེད་འདུག་བསམ་སོང་། འོ་དེ་འདྲ་གི་ཐོག་ནས་ཞུ་ཡིན། དེ་རྗེས་ཕྱོགས་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལྟ་ཡང་ཅིག་གནས་ཚུལ་གསར་པ་ཤེས་རྒྱུ་དང་བློ་སྐྱེད་ཡོང་རྒྱུ་ཡང་བསམ་བློ་གཏོང་དགོས་ཡ་ཟེར་གི་རེད་པ། འོ་དེ་འདྲ་གི་གནས་ཚུལ་ཡང་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།